ཨོ་ངག་དབང་ལགས་བྱས་ཙང་བྱས་ཙང་ད་འདི་ངས་ཨ་ནི་མངའ་རིས་སྤྱི་མཐུན་ཚོགས་པའི་གི་ཨ་ནི་ད་རེས་ཨ་ནི་བོད་མི་མང་གི་སྤྱི་འཐུས་ཀྱི་ཚོགས་གཙོ་ཟུར་པ་ཨ་ནི་པད་མ་འབྱུང་གནས་ལགས་དང་ད་ག་ནང་བཞིན་གྱི་ཨ་ཅར་ཚོགས་གཞོན་ཡེ་ཤེས་ཕུན་ཚོགས་ལགས་རྣམ་པ་གཉིས་ལ་ཡ་ཨ་ནི་ཐུགས་རྗེ་ལེགས་འབུལ་དང་ཨ་ནི་ཕྱག་ལས་ཧུར་ཐག་རླབས་ཆེན་གནང་བ་ལ་ཡ་ཨ་ནི་གསོལ་ཚིགས་དང་དེ་འདྲའི་གི་ཕྱག་རྟགས་ཕུལ་གནང་བའི་གི་ད་ཨ་ནི་མཛད་སྒོ་དེ་ལེགས་གྲུབ་བྱུང་བ་རེད། ད་དེ་ཧ་ལས་པའི་གི་ཨ་ནི་ཅིག་གཟི་བརྗིད་དང་ལྡན་པ་ཡག་པོ་ཞེ་པོ་བྱུང་སོང་ང་། ད་ཡིན་ནའི་ཡང་དར་ནག་དེ་ཚོའི་ནང་ལོགས་ཀྱི་ད་ད་ལྟ་ཆོས་སྐྱིད་ཟེར་མཁན་གྱི་ད་མོ་རང་འདྲ་བོ་ཆ་བཞག་པ་ཡིན་ན་བུ་མོ་ཡག་གི་དེ་འདྲ་རྩ་བ་ཉིད་ནས་མ་རེད། ད་ཡ་རབས་བཟང་སྤྱོད་ཡོད་པ་དེ་འདྲ་རྩ་བ་ཉིད་ནས་མ་རེད། དེ་མོའི་གི་རྒྱབ་ལྗོངས་ལོ་རྒྱུས་དེ་ཚོ་ཅིག་བསྔོགས་པ་ཡིན་ན་ཧ་ལས་པའི་བཙོག་པ་ཞེ་པོ་ཅིག་རེད་འདུག་བ། བཙོག་པ་ཡིན་པ་ཙམ་དུ་མ་ཟད་ནི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཨ་འདར་ཅིག་པེ་ཤག་ཅིག་ག་ནས་ཅིག་ལྐོག་ཁྱུ་ཨེ་དྲག་དང་ག་ནས་ར་བོ་ཅིག་རག་རོགས་བྱས་ན་བསམ་བྱས་ནི། ཨ་ནི་ཉིན་མོའི་གི་མེ་དང་མཚན་མོའི་གི་འུག་པ་ཟེར་བ་ནང་བཞིན་བྱས་བྱས་འགྲོ་བསྡད་མཁན་དེ་འདྲས་ཅིག་ཆགས་བསྡད་འདུག་བ། ཨ་ནི་ཡ་རབས་བཟང་སྤྱོད་ཟེར་ནི་རྩ་བ་ཉིད་ནས་མེད་པ། ཨ་ནི་ལས་རྒྱུ་འབྲས་སོ་སོ་ཨ་ལས་ཕར་བཞག་ད། ཨ་ནི་དཔེར་ན་ཨ་ནི་ཅིག་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་ན་བཟའ་མཆོད་མཁན། རབ་ཏུ་བྱུང་བའི་གི་དངོས་གནས་དྲང་གནས་ཀྱི་ཨ་ནི་ཅིག་དགེ་ཚུལ་སློང་གི་སྡོམ་པ་ཚད་དང་ལྡན་པ་ཡོད་པ། བོད་མི་རིགས་སྤྱིའི་གི་ཨ་ནི་ཆོས་དང་རིག་གཞུང་ལ་ཡང་དངོས་གནས་དུང་བ་ཤིན་ཏུ་ཟབ་པ། དེ་འདྲས་ཀྱི་རླབས་ཆེན་གྱི་ཕྱག་ལས་གནང་མཁན། དེ་འདྲས་ཀྱི་ཨ་ནི་སྐྱབས་ཡུལ་གྱི་དགེ་འདུན་པ་གཅིག་ལ་ཡང་གཞི་རྩ་མེད་པའི་ཐོག་ནས་ཨ་ནི་མོ་གི་མ་ཉེས་ཁ་གཡོགས་བྱས་བྱས་ནག་པོ་བཟོ་རྒྱུ་རེད་ད་ནི། དེ་འདྲས་བྱས་པ་རེད་ད་དེ། སྤྱིར་བཏང་བསྟན་འཛིན་ཆོས་སྐྱིད་ཟེར་མཁན་མོ་རང་འདྲ་པོ་ཆ་བཞག་པ་ཡིན་ན། སྔོན་མ་ཡང་མགོན་པོ་ཨེན་ཊར་ཊེན་མེན་ཊི་སྐབས་སུ་ལ་ཡང་ཕྱི་རྒྱལ་ལ་ཡིན་འགྲོ་ཡག་གི་ད། མོ་རང་ལ་འདོད་པ་ཞེ་པོ་ཅིག་ཡོད། ཡོད་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཕ་གིའི་ནང་ལོགས་ལ་གཞས་འདྲ་པོ་ཅིག་ཨ་ནི་ང་ག་རེ་བྱེད་དགོས་རེད་ང་ག་རེ་བྱེད་དགོས་ཟེར་གྱི་འདུག་བ། གཞས་དེ་འདྲས་བཏང་། དེ་འདྲས་བྱས་པའི་སྐབས་སུ་ལ་ཡང་མགོན་པོ་ཨེན་ཊར་ཊེན་མེན་ཊི་གི་ལག་པ་ནས་པེ་ཤག་དེ་འདྲས་འཕྲོག་རྒྱུ་ཨེ་འདྲ་ལྟ་བྱས་ནས་རྙོག་དྲ་ལུང་པ་གང་བཤད་པ་རེད་ད། དེ་བཤད་པ་རེད། བཤད་པ་ཙམ་དུ་མ་ཚད་ད་མོའི་གི་ཟློས་གར་མང་པོ་ཞེ་པོ་ཅིག་འདུག་བ། དེ་འདྲས་རེད། བུ་མོ་ཡིན་ལུགས་ཚུལ་ལྡན་དེ་འདྲས་རྩ་བ་ཉིད་ནས་མ་རེད། བསྟན་འཛིན་ཆོས་སྐྱིད་ཟེར་མཁན་ཅིག་འདུག་བ། འོ་དེ། ཨ་ནི་ད་གཞས་དེ་ཚོ་ཅིག་ལྟ་ད་ནི། གཞས་དེ་ཚོ་ཁྲིད་དེ་ཨ་ནི་མོའི་གི་སྔོན་མ་བཏང་ཡོད་ཀྱི་གཞས་དེ་ཚོ་ཁྲིད་དེ་མི་དེ་ཉན་ཉན་ཁོ་རང་ཡོད་མ་རེད། ད་ང་ག་རེ་ཆ་རེ་ཆ་གི་རེད་ཟེར་ཡིན་དེ་རེད། གཞས་དེ་རེད། དེ་འདྲས་ཀྱི་ཨ་ནི་ད་འདིར་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ། དེ་འདྲས་ཀྱི་བོད་པའི་གཞས་ལ་ཡ་བསྲེ་ལྷད་བཏང་མཁན། དངོས་གནས་གསོན་འདྲེ་ཟེར་དེ་འདི་འདྲས་ཀྱི་ཡོད་རེད་མ་གཏོགས་ཅི་ལ་ཡ་ད་གཞན་ཨ་ནི་གསོན་འདྲེ་ཟེར་དུས་དཔེ་དེ་མཆེ་བ་གནམ་ལ་བརྩེགས་ཨ་ནི་ཁ་གནམ་ལ་གདངས་དེ་ཡིན་དེ་འདྲས་ཡོང་བསྡད་ག་ཡི་ཡོད་མ་རེད། གསོན་འདྲེ་ཟེར་འོ་འདི་འདྲས་ཡོད་རེད། དགེ་འདུན་གྱི་སྡེ་ལ་སྐུར་བ་བཏབ། ད་ག་ནང་བཞིན་གྱི་དགེ་འདུན། སྐྱབས་ཡུལ་གྱི་དགེ་འདུན་གྱི་དབུ་ལ་ཡ་ད་ཨ་ནི། ད་ག་ཚོད་སྔོན་མ་དར་ནག་དེ་ཚོ་རིགས་ཀྱི་ཡོད་བ་པད་མ་ཟེར་མཁན་འདྲེ་མོ་དེ་ཚོ་ཁྲིད་དེ། ཨ་ནི་བཙོག་པ་བཏང་གི་ཡིན། སྐྱག་རྫུན་བཏང་གི་ཡིན། ད་ནི་བྲལ་ཡོང་གི་ཡིན། དེ་འདྲས་བཤད་དེ་ཉིད་ཀྱི་ད་དར་ནག་དེ་ཚོ་ཁྲིད་དེ། དེ་ཚོ་ཁྲིད་དེ་དངོས་གནས་དྲང་གནས་ཀྱི་གསོན་འདྲེ་རེད་ད་གསོན་འདྲེ། འོ་དེ་འདྲས་ཀྱི་གསོན་འདྲེ་ཟེར་དེ་ད་ཡང་དེ་ཚོའི་གྲས་དེ་ལ་གསོན་འདྲེ་ཟེར་ལབ་དགོས་ཀྱི་ཡོད་རེད། ཁ་སང་ཉི་མ་དར་ནག་ཡོད་པ་སྤེན་པ་ཚེ་རིང་སྐྱག་རྐུན་དང་གཉིས་ཁ་ཅིག་གིས་ཡ་ཁ་སང་ཉི་མ་དེ་བ་ལ་ཡ། ཨ་ནི། དམོད་མོ་ག་འདྲས་རྒྱག་དགོས་དང་། ཨོ་ཁ་ནས་ཁྲག་སྐྱུག་པ་དང་། ཨ་ནི་ཁར་གནམ་གྲུ་བརྡབ་པ་དང་། ཅིག་མང་པོ་འདྲ་མ་རེད་18ཀྱི་མུག་ཤི་འདྲ་མ་རེད་དྲངས་ཏེ་ཉིན་ད་དར་ནག་ནང་ལ་ཡོད་བ་དེ་ཚོའི་གྲས་ཚང་མ་འདྲེ་མོ་རེད་ད་འདྲེ་མོ་རེད་དཀོན་མཆོག་རེད། ཨོ་དེ་རེད། ད་དང་དར་ནག་ནང་ལ་མོ་རྩམ་པ་གཏོང་མཁན་ཅིག་འདུག་བ། ཨོ་དེ་ཚོའི་གྲས་དེ། ད་100%ད་འདྲེ་མོ་རེད་ད་དཀོན་མཆོག་གསུམ་རེད་དེ་ཚོའི་གྲས་དེ། ཨ་ནི་སངས་རྒྱས་ཀྱི་བསྟན་པའི་དགྲ། ཨ་ནི་བོད་མི་རིགས་ཀྱི་དགྲ་དངོས་གནས་ད་དང་དར་ནག་ནང་ལོགས་ལ་འདུག་བ་དར་ནག་ནང་ལོགས་ལ་ཡ་དེ་ཚོའི་གྲས་དེ་དངོས་གནས་དྲང་གནས་ཀྱི་ཐར་ལམ་ལ་མི་འགྲོ་དགོས་རྒྱུ་ཟེར་དེ་100%ད་དེ་ཚོའི་གྲས་དེ་རེད་ད་དཀོན་མཆོག་རེད། བོད་མི་རིགས་དཀྲུག་པའི་དཀྲུག་འདྲེ་དང་གཡོག་པའི་གཡོག་འདྲེ་ཟེར་དེ། ད་དེ་ཚོ་སྤེན་པ་ཚེ་རིང་གི་སྐྱག་རྐུན་དང་གཉིས་ཀྱི་དར་ནག་འདྲེ་མོ་ཁག་ཅིག་དང་འདྲེ་པོ་ཁག་ཅིག་ཡོད་རེད་བ། འོ་དེ་ཚོའི་གྲས་དེ་རེད་ཞུ་ཡ་ཡིན། ཉ་ད་ངག་དབང་ལགས། ད་དྲི་བ་བཏང་གནང་འདུག་ག་ད་སྤེན་པ་ནག་རིལ་ཨ་ནི་ཕྱིན་ཆད་ག་བ་ལ་འགྲོ་གི་ཡོད་རེད། ད་ཨ་ནི་ཅིག་ག་འདྲས་ག་འདྲས་རེད། ད་སྤེན་པ་ནག་རིལ་ཨ་རི་ཕྱིན་པ་རེད། ཁེ་ན་ཌ་ཕྱིན་པ་རེད། ད་འགྲོ་སོང་དེ་ཚོའི་གྲས་ཚང་མ་ལོ་བཙན་བྱོལ་གཞུང་གི་བང་མཛོད་ནས་འགྲོ་བསྡད་ཀྱི་ཡོད་རེད། སྤེན་པ་ཚེ་རིང་ཁོ་རང་སྦ་ཁུག་ནང་ལོགས་ལ་ཕིང་གཅིག་བཏང་གི་ཡོད་མ་རེད། ད་སྤེན་པ་ཚེ་རིང་ཟེར་མཁན་གྱི་མི་ངན་ཐ་ཤལ་བ་དེ་ཨ་རི་སླེབས་པའི་སྐབས་སུ་ལ་མགྲོན་ཁང་ནས་ཕྱིར་འབུད་བཏང་བའི་གི་གནས་སྟངས་དེ་འདྲའི་ཐབས་སྐྱོ་བོ་འདུག་བ། ད་ཨ་རིའི་ནང་ལོགས་སླེབས་པའི་སྐབས་སུ་ལ་ཡ་བོད་དེ་རྒྱ་མིའི་ཆ་ཤས་རེད་ཟེར་དེ་འདྲས་བཤད་དེ་མཁན་གྱི་མི་ཐ་ཤལ་བ་ཞེ་པོ་ཅིག་ལ་ད་བཙན་བྱོལ་གཞུང་གི་བང་མཛོད་ནས་འགྲོ་སོང་བཏང་བྱས་འདི་འདྲས་འགྲོ་བསྡད་གི་ད་གནས་སྟངས་ང་ཚོ་ཐབས་སྐྱོ་བོ་ག་ཚོད་ཆགས་སོང་། དེ་འདྲས་རེད། ད་སྤེན་པ་ཚེ་རིང་ཟེར་ཡ་དེ། ག་བ་ཕྱིན་པ་ཡིན་ན་བཀྲ་མ་ཤིས་པ་གཅིག་རང་མ་གཏོགས་ཅིག་ལ་བཀྲ་ཤིས་པ་གཅིག་དང་། བཙན་བྱོལ་གཞུང་གི་བང་མཛོད་ནང་ལ་ཡ་པེ་ཤག་འཁྱེར་ཡོང་ཡ་ཅིག་ད་དེ་ ཉི་མའི་སྐར་མར་ཆགས་བསྡད་ཀྱི་ཡོད་རེད། ཉི་མའི་སྐར་མ་འདི་རེད། དེ་ཡིན་དུས་སྤེན་པ་ཚེ་རིང་ཟེར་གི་མི་ངན་ཐ་ཤལ་བ་དེ་ཡར་སླེབས་པ་ནས་བྱས་བྱས་ད་བཙན་བྱོལ་གཞུང་གི་སྒྲིག་འཛུགས་ནང་ལོགས་ལ་ཡ་ད་ཨ་འདར་ཅིག་བཀྲ་མ་ཤིས་པ་རྐྱང་རྐྱང་ཅིག་ཡོང་བསྡད་ཀྱི་འདུག་བ། དཔེར་ན་ཕྱི་ལོགས་ལ་ཆ་བཞག་པ་ཡིན་ན་ཅིག་བཙན་བྱོལ་གཞུང་ལ་ཡ་ཅིག་བློ་སེམས་དཀར་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་སྣ་ཡིན་ན་ཡིན་པ་ཡིན་ན་ཡང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཨ་ནི་གྲོངས་འགྲོ་མཁན་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། ད་ནང་བཞིན་སྤེན་པ་ཚེ་རིང་ཡར་སླེབས་པ་ནས་བྱས་བྱས་བཀྲ་མ་ཤིས་པ་འདི་ཨ་ནི་བཙན་བྱོལ་གཞུང་གི་ད་ཨ་འདར་ཅིག་གི་ནང་ལོགས་ཀྱི་ད་བཞུགས་སྒར་རྡ་རམ་ས་ལ་སྔར་བྱུང་མྱོང་མེད་པའི་གི་ཆུ་ལོག་བརྒྱབ་ནས་དེ་འདྲས་ཀྱི་གནོད་སྐྱོན་ཚབས་ཆེན་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། ད་ད་ལྟ་འདྲ་བོ་ཆ་བཞག་པ་ཡིན་ན་ད་རྡ་རམ་ས་ལའི་གཞུང་ལམ་དེ་ཚོའི་ནང་ལ་ཡ་ད་དེ་ནི་ལམ་ཁ་དེ་ཚོ་ཆད་བྱས་ནི་འདི་ག་ལ་ལམ་ཁ་དང་མོ་ཊ་དེ་ཚོ་འགྲོ་ཡ་དེ་ཚོ་བྲལ་ཏེ་གནས་སྟངས་འདི་འདྲས་ཀྱི་ཐབས་སྐྱོ་བོ་བྱས་སྤེན་པ་ཚེ་རིང་གི་རྣམ་དཔྱོད་འཇོན་ཐང་སྟོན་རྒྱུ་མེད་བྱས་ད་འདི་འདྲས་བྱས་ཁོ་ར་ཕ་གི་ལ་ཡ་ཨ་ནི་བཙན་བྱོལ་གཞུང་གི་བང་མཛོད་ནང་གི་པེ་ཤག་དེ་ཚོ་བྲལ་ཏེ་མར་གཏོར་བྱས་ནས་ཨ་ནི་ཡོ་རོབ་ཀྱི་ད་ལྟ་དེ་ཕ་གིའི་འཇར་མ་ནི་དང་ད་ལྟ་དེ་སུད་སི་ཡ་ཡིན་ཐུབ་པ་ལ་ད་ཧང་ད་དེ་སྤང་རྒྱམ་རྒྱབ་བྱས་འགྲོ་བསྡད་ཀྱི་འདུག་བ། ཇོ་རེད། དེ་འདྲས་རེད་ད། ངོ་ཚ་ཡ་མེད་སྐྱོ་རེད་ད། སྤེན་པ་ཚེ་རིང་ཟེར་ཡ་གི་མི་ངན་བཀྲ་མ་ཤིས་པ་དེ་ཇོ་རེ་རེད། ད་སྤེན་པ་ཚེ་རིང་གི་ཡོ་རོབ་འགྲོ་ནས་ཡ་བོད་དོན་གྱི་ཐོག་ལ་ཡ་བག་ཆགས་བཞག་ཡ་ག་གེ་ཡོད་མ་རེད། སྤེན་པ་ཚེ་རིང་ཨ་རི་ཕྱིན་བྱས་བོད་དོན་གྱི་ཐོག་ལ་ཡ་བག་ཆགས་བཞག་ཡོང་ཡ་ག་གེ་ཡོད་མ་རེད། སྤེན་པ་ཚེ་རིང་ཟེར་མཁན་གྱི་མི་ངན་བཀྲ་མ་ཤིས་པ་དེ་ད་ག་པར་ཕྱིན་པ་ཡིན་ན་ཡང་བཙན་བྱོལ་བོད་པའི་སྤྱི་ཚོགས་ནང་བོད་མིའི་བར་ལ་ཡ་འགལ་ཟླ་བཟོ་མཁན། ཨ་ནི་དགོན་པ་གྲྭ་ཚང་ནང་ལོགས་ལ་འགལ་ཟླ་བཟོ་མཁན། ཨ་ནི་ཅིག་བླ་སྤྱི་དང་ཨ་ནི་གྲྭ་ཚང་བར་ལ་འགལ་ཟླ་བཟོ་མཁན། ད་དེ་འདྲའི་གི་སྐད་ཆ་བཤད་བྱས་འགྲོ་བསྡད་ཀྱི་འདུག་བ། སྤེན་པ་ཚེ་རིང་ཟེར་མཁན་མི་ངན་བཀྲ་མ་ཤིས་པ་དེ་ལ་དངོས་གནས་བཀྲ་མ་ཤིས་པ་ཅིག་རང་རེད་མ་གཏོགས་ད་བཀྲ་ཤིས་པ་ག་ཡོད་རེད་ད། ཁོས་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར་མཁན་གྱི་གང་ཟག་དེ་ཚོའི་རྣམ་དཔྱོད་ཡིན་ད་ག་རེ་འདུག་ཁོང་ཚོ། མ་བི་ཁྲམ་པ་མགོ་བདེ་ཁྲེན་ཁྲུན་ཤ་སྟག་བྱས་བྱས་ངོ་ཚ་ཡ་མེད་པའི་ལས་ཀ་ཤ་སྟག་བྱས་བྱས་འོ་འདི་འདྲའི་སོ་སོའི་ལྟོ་གོས་དོན་ལ་རྒྱུགས་དེ་ཉིད་རྐྱང་རྐྱང་རེད་ད། དཀོན་མཆོག་རེད། སྤེན་པ་ཚེ་རིང་རྒྱབ་སྐྱོར་བ་ཡིན་ཟེར་མཁན་དེ་ཚོ་རེད། ངོ་ཚ་ཡ་ཁྱོན་ནས་མེད་རེད་དེ་ཚོའི་གྲས་དེ་ལ། ཞབས་འདྲེན་པ་དེ་ཚོ་རེད་ད། དངོས་གནས་ལས་རྒྱུ་འབྲས་བརྩི་མཁན་དེ་ནས་མ་རེད། སྤེན་པ་ཚེ་རིང་རྒྱབ་སྐྱོར་བ་ཡིན་དེ་ཚོའི་གྲས་དེ། རྣམ་རྟོག་ལངས་མཁན་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད།